ལོ་རྒྱུས་62པ་ཡི་ལེའུ་དྲུག་པ། ད་ལྟ་ང་ཚོ་ཉམ་ཆུང་བུ་མོ་བཅུ་ཡི་སྐོར་དཔེ་བསྟན་ནས་ལོ་རྒྱུས་བཤད་པ་དེ་ལྟ་གི་ཡིན། ཡང་གཙོ་བོ་ཡེ་ཤུ་ཡིས་གསུངས་པ། ནམ་མཁའི་རྒྱལ་སྲིད་ནི་ཉམ་ཆུང་མ་བཅུ་ཡིས་མར་མེ་ཟིན་ནས་ཕྱི་རོལ་དུ་མག་པ་སྒུག་ནས་བསྡད་པ་དང་འདྲའོ། བུ་མོ་བཅུ་ནང་ནས་ལྔ་སྤྱང་པོ་ཡིན་པ་དང་ལྔ་ལྐུགས་པ་ཡིན་པ་རེད། ལྐུགས་པ་རྣམས་ཀྱིས་མར་མེ་ཁྱེར་ནས་སྣུམ་ཁྱེར་མེད་པ་རེད། འོན་ཀྱང་སྤྱང་པོ་རྣམས་ཀྱིས་མར་མེ་ཁུར་བ་དང་སྣུམ་ཡང་སྣོད་ཀྱི་ནང་དུ་བླུགས་ནས་ཁྱེར་འགྲོ་བ་རེད། མག་པ་ཡོང་རྒྱུ་ལ་ཕྱི་དྲགས་པ་དང་ཉམ་ཆུང་མ་རྣམས་སྒུག་ནས་ཐང་ཆད་པ་དང་གཉིད་ཁུག་པ་རེད། ནམ་ཕྱེད་ཙམ་ལ་མི་ཞིག་གིས་སྐད་ཤུགས་ཆེན་པོས། ལྟོས་དང་མག་པ་སླེབས་བྱུང་། ཁྱོད་ཚོ་ཕྱི་རོལ་ལ་ཁོང་བསུ་རུ་ཤོག་ཅེས་སྐད་བརྒྱབ་པ་རེད། ཉམ་ཆུང་གི་བུ་མོ་ཐམས་ཅད་ཡར་ལངས་ཏེ་རང་རང་གི་མར་མེ་གྲ་སྒྲིག་བྱས་པ་རེད། ལྐུགས་པ་རྣམས་ཀྱིས་སྤྱང་པོ་རྣམས་ལ། ང་ཚོའི་མར་མེ་ཡི་སྣུམ་ཟད་འགྲོ་འདུག་ང་ཚོ་ལ་སྣུམ་ཏོག་ཙམ་གནང་རོགས་ཞེས་ཞུས་པ་རེད། སྤྱང་པོ་རྣམས་ཀྱིས་ལན་དུ། དེ་ལྟར་བྱས་ན། ང་ཚོ་ཐམས་ཅད་ལ་སྣུམ་གྱིས་འདང་གི་མི་འདུག་ཁྱོད་ཚོ་རང་གི་སྟེང་དུ་སྣུམ་བཙོང་ས་ལ་འགྲོ་ནས་སྣུམ་ཉོ་ན་ཡག་པོ་འདུག་ཞེས་ཟེར་བ་རེད། ལྐུགས་པ་རྣམས་སྣུམ་ཉོ་གར་འགྲོ་བ་དང་མག་པ་སླེབས་པ་རེད། གྲ་སྒྲིག་ཡོད་པ་རྣམས་མག་པ་དང་མཉམ་དུ་བག་སྟོན་ལ་ཞུགས་ནས་སྒོ་བརྒྱབ་པ་རེད། དེ་ནས་རྗེས་སུ་ལྐུགས་པ་ཉམ་ཆུང་མ་རྣམས་དེ་ལ་སླེབས་པ་དང་ཁོ་ཚོ་ཡིས་བདག་པོ་ལ། སྦྱིན་བདག་ལགས། སྦྱིན་བདག་ལགས། སྒོ་ཕྱེ་དང་ཅེས་ཟེར་བ་རེད། སྦྱིན་བདག་ཡིས་ལན་དུ། ངས་ཁྱོད་ཚོ་ལ་བདེན་པ་ལབ་ཀྱི་ཡིན། ངས་ཁྱོད་ཚོ་སུ་ཡིན་པ་ཧ་གོ་གི་མེད། དེ་ནས་གཙོ་བོ་ཡེ་ཤུ་ཡིས་གསུངས་པ། སྤྲང་པོ་བྱས་ནས་ལྟ་ནས་བསྡད། མག་པ་དེས་ཉིན་མོ་ག་དུས་དང་དུས་ཚོད་ག་དུས་ཡོང་གི་ཡིན་པ་སུ་གཅིག་གིས་ཧ་གོ་གི་མ་རེད་ཞེས་གསུངས་པ་རེད། གཙོ་བོ་ཡེ་ཤུ་ནི་མག་པ་རེད། ཁོང་ལ་དད་པ་བྱེད་མཁན་ཐམས་ཅད་ནི་ཉམ་ཆུང་མ་བུ་མོ་བཅུ་དང་འདྲ་པོ་ཡོད། ང་ཚོ་ཁོང་ག་དུས་ཡོང་གི་ཡོད་པ་སྒུག་ནས་བསྡད་དགོས།